རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་25་དང་། ཕྱི་ལོ་2025་ལོའི་ཟླ་བ་དགུ་པའི་ཚེས་16་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ནས་ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་བལ་ཡུལ་གྱི་བར་བརྒལ་སྲིད་བློན་དུ་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་པའི་སྐོར་དང་། ཆོས་རིག་ལས་ཁུངས་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དགེ་འདུན་པའི་དེང་དུས་ཚན་རིག་ངོ་སྤྲོད་ཟབ་སྦྱོང་ཐེངས་10་པ་དེ་གོ་སྒྲིག་ཞུས་པའི་སྐོར། སུད་སིར་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམ་པའི་ཟབ་སྦྱོང་ཞིག་ཚོགས་པའི་སྐོར། ཝེད་ནམ་གྱི་ནང་པའི་ཝུ་ལན་དུས་ཆེན་དང་བསྟུན་བྱས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་འགྲེམས་སྟོན་གནང་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་བལ་ཡུལ་གྱི་བར་བརྒལ་སྲིད་བློན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་འཚམས་འདྲིའི་ནང་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་བལ་ཡུལ་གྱི་སྲིད་བློན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། སྲིད་བློན་དུ་བསྐོ་གཞག་བྱུང་བ་དེ་བཞིན་ལྕམ་སྐུ་མཆོག་གི་དབུ་ཁྲིད་དང་ཕུགས་དམིགས་ལ་མང་ཚོགས་ཀྱིས་ཡིད་ཆེས་ཆེན་པོ་གནང་གི་ཡོད་པ་མངོན་ཐུབ་ཅེས་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་དང་བལ་ཡུལ་བར་དུས་རབས་མང་པོའི་རིང་གི་ཆོས་ཕྱོགས་དང་རིག་གཞུང་ལོ་རྒྱུས་ཀྱི་འབྲེལ་བ་གཏིང་ཟབ་ཡོད་ལ། ལྷག་པར་དུ་འདས་པའི་ལོ་མང་རིང་བལ་ཡུལ་གཞུང་མང་གཉིས་ནས་ཡུལ་དེར་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱབ་སྐྱོར་དེ་དག་ལ་བརྟེན་ནས་བལ་ཡུལ་ནང་གནས་སྡོད་བོད་མི་ཚོས་བོད་ཀྱི་སྲོལ་རྒྱུན་རིག་གཞུང་རྒྱུན་འཛིན་གནང་ཐུབ་པ་མ་ཟད། སྤྱི་ཚོགས་སྤྱི་ལའང་བཟང་ཕྱོགས་ཀྱི་ནུས་པ་འདོན་ཐུབ་པ་བྱུང་ཡོད་ཅེས་གསུངས་ཏེ། ལྕམ་སྐུ་མཆོག་གིས་སྲིད་བློན་གྱི་ཐུགས་འགན་བཞེས་ཡུན་རིང་བལ་ཡུལ་མི་མང་གི་མངོན་འདོད་བསྒྲུབ་རྒྱུར་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་བལ་ཡུལ་གྱི་བར་བརྒལ་སྲིད་བློན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་དང་། འཚམས་འདྲིའི་ནང་ལ་ད་ལྟའི་གཉན་འཕྲང་ཅན་གྱི་དུས་སྐབས་འདིར་ལྕམ་སྐུ་མཆོག་བལ་ཡུལ་གྱི་བར་བརྒལ་སྲིད་བློན་དུ་བསྐོ་གཞག་བྱུང་བ་འདི་ཡིས་མི་མང་གི་མངོན་འདོད་བསྒྲུབ་རྒྱུར་རེ་བ་ཆེན་པོ་སྦྱིན་ཡོད་ཅེས་གསུངས་ཤིང་། བལ་ཡུལ་གྱི་གཞོན་སྐྱེས་ལས་འགུལ་བ་གཙོ་བོར་བྱས་པའི་མི་མང་ནས་བལ་ཡུལ་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་གནང་བར་ཡི་རངས་ཞུས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། བལ་བོད་དབར་གྱི་འབྲེལ་ལམ་དང་། དེ་བཞིན་ཕྱི་ལོ་1959་ལོར་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་རྗེས། བལ་ཡུལ་གཞུང་མང་གཉིས་ནས་བོད་མི་རྣམས་ལ་གཞིས་ཆགས་ཀྱི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུའི་བཀའ་སྩལ་གནང་བ་བཞིན། བོད་དང་བལ་ཡུལ་དབར་གྱི་ལོ་རྒྱུས་ཀྱི་འབྲེལ་ལམ་དམ་ཟབ་ཡོད་པ་དེ་བསྐྱར་ནན་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་དང་མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད་ལ་མི་བཟོད་པར། བལ་ཡུལ་དུ་འབྱོར་བའི་བོད་མིའི་བཙན་བྱོལ་བ་རྣམས་ལ་མཚོན་ན། ད་ལྟའང་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་སྐོར་གསལ་སྟོན་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་བློན་ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་གིས་དབུ་ཁྲིད་པའི་གཞུང་འཛིན་གསར་པའི་སྣེ་ཁྲིད་འོག་བལ་ཡུལ་དུ་གནས་སྡོད་བོད་མི་རྣམས་ཀྱི་གནས་སྟངས་ཡར་རྒྱས་སུ་འགྲོ་བའི་ཐུགས་རེ་གནང་ཞིང་། ཁྱབ་ཁོངས་བོད་མི་ཚོས་ཀྱང་གནས་ཡུལ་རྒྱལ་ཁབ་གོང་འཕེལ་གྱི་ལས་དོན་ལ་ཞབས་འདེགས་སྒྲུབ་ངེས་ཡིན་པ་གསུངས་འདུག། དེ་སྔ་ཕྱི་ལོ་2011་ལོ་ལ་ཆོས་ཚོགས་ཐེངས་11་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་ཟབ་གསལ་ལམ་སྟོན་ཇི་སྙེད་ཕེབས་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཕྱི་ལོ་2013་ལོར་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཆེ་གྲས་50་སྐོར་ཞིག་གི་སྐུ་ཚབ་གདན་ཞུས་ཀྱིས་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པའི་ཚོགས་འདུ་ཐོག་ལ་གྲོས་ཆོད་གཏན་འབེབས་བྱུང་བ་བཞིན། ཆོས་རིག་ལས་ཁུངས་ནས་ཚན་རིག་འཛིན་གྲྭ་མེད་པའི་ཆོས་སྡེ་ཁག་ལ་དམིགས་ཏེ། དེང་དུས་ཀྱི་ཚན་རིག་ངོ་སྤྲོད་ཟབ་སྦྱོང་ཞེས་བོད་ཀྱི་དཔེ་མཛོད་ཁང་དང་ཟུང་འབྲེལ་གྱིས་ཕྱག་བསྟར་ཞུ་དང་ཞུ་མུས་ཡིན་པ་ལྟར། རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཁ་སང་རེས་གཟའ་ཟླ་བའི་ཉིན་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་10་པ་དེ་དབུ་འཛུགས་གནང་འདུག། དེ་ཡང་སྤྱི་ཟླ་9་པའི་ཚེས་15་ནས་26་བར་བདུན་ཕྲག་གཉིས་རིང་གི་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་10་པ་འདིའི་ཐོག་ལ། དཔལ་ཡུལ་ཆོས་འཁོར་གླིང་དང་བོ་སྒར་བཤད་གྲྭ། ཐེག་མཆོག་རྣམ་གྲོལ་གླིང་། བཙུན་དགོན་དགེ་ལྡན་ཆོས་གླིང་། རྫོང་དཀར་ཆོས་སྡེ། བཀའ་བརྒྱུད་ལ་བ་ཐེག་ཆེན་གླིང་། ས་ལུ་ག་ར་སྲད་རྒྱུད་གྲྭ་ཚང་། བཙུན་དགོན་བསམ་གཏན་གླིང་། འབྲི་གུང་བྱང་ཆུབ་གླིང་། དཔལ་གཤེན་བསྟན་སྨན་རིའི་གླིང་། རྡ་ས་རིགས་ལམ་སློབ་གཉེར་ཁང་། བཙུན་དགོན་སྒྲོལ་མ་གླིང་། བལ་ཡུལ་བཙུན་དགོན་མཁའ་སྤྱོད་དགའ་འཁྱིལ་གླིང་། བལ་ཡུལ་བཙུན་དགོན་ཐུགས་རྗེ་ཆོས་གླིང་། བལ་ཡུལ་ཇོ་ནང་ངེས་དོན་རྟག་བརྟན་ཤེས་རབ་ཆོས་འཁོར་གླིང་། ཇོ་ནང་དུས་འཁོར་གྲྭ་ཚང་བཅས་ཚན་རིག་འཛིན་གྲྭ་མེད་པའི་དགོན་སྡེ་ཁག་ནས་གྲྭ་བཙུན་ཞལ་གྲངས་29་མཉམ་ཞུགས་གནང་འདུག། དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་དགེ་རྒན་ཞིག་ནས་དེང་དུས་དངོས་ཁམས་ཚན་རིག་དང་སྐྱེ་དངོས་ཚན་རིག། ཀླད་པའི་སྐོར། ཨང་རྩིས་སོགས་ཀྱི་སྐོར་ལ་ངོ་སྤྲོད་སློབ་ཁྲིད་གནང་གི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་13་དང་14་ཉིན་གྲངས་གཉིས་ཀྱི་རིང་ཁྱབ་ཁོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་ཞིག་སུད་སི་གྲོང་ཁྱེར་དཱ་ཏི་ཀན་དུ་གོ་སྒྲིག་ཞུས་གནང་ འདུག། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས། སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་གི་བོད་སློབ་འགན་འཛིན་ཀརྨ་ཆོས་སྐྱིད་ལགས། སྐུ་ཚབ་དོན་ཁང་གི་རྩིས་དྲུང་བསྟན་འཛིན་ཆོས་བཟང་ལགས་བཅས་ཕེབས་ཞུགས་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་རྩ་མེད་དུ་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པར། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གནད་འགག་སྐོར་ལ་གསུངས་འདུག། སུད་སིར་འཚོགས་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམ་པའི་ཟབ་སྦྱོང་འདིའི་ཐོག་ལ། སུད་སི་སྐུ་ཚབ་དོན་ཁང་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་སུ་རེ་སྐུལ་ཞུས་དོན་ལྟར། ཤེས་རིག་ལས་ཁུངས་ཀྱི་ཟུང་དྲུང་དགེ་འདུན་དོན་ཡོད་ལགས་དང་། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་རྒན་པ་སངས་ཚེ་རིང་ལགས། རྡ་སྟེང་བོད་ཁྱིམ་གྱི་སྔོན་འགྲོའི་དགེ་རྒན་བྱམས་པ་དཔལ་མོ་ལགས་བཅས་ཆེད་ཕེབས་ཀྱིས། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བསླབ་གཞིའི་རྩ་འཛིན་ངོ་སྤྲོད་དང་། སྐད་ཡིག་གི་རྩལ་བཞི་པོ་སློབ་མའི་རྒྱུད་ལ་འཇགས་ཐབས། སློབ་མ་དབུས་ཤག་གི་ལམ་ནས་བོད་ཀྱི་སྐད་ཡིག་བཤད་པའི་མྱུར་ལམ། སྔོན་འགྲོའི་སློབ་ཕྲུག་རྣམས་ལ་དབྱངས་གསལ་དང་ཡི་གེ་རྐྱང་པ་ངོ་སྤྲོད་བྱེད་ཚུལ། སློབ་ཕྲུག་གི་སེམས་ཁམས་ཐོག་ནས་སློབ་ཁྲིད་གནང་ཕྱོགས་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ཐོག་ལ་སུད་སི་ནས་དགེ་རྒན་27དང་། ཨོ་སི་ཀྲི་ཡ་ནས་དགེ་རྒན་གསུམ་བཅས་ཁྱོན་དགེ་རྒན་30མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཤེས་རིག་ལས་ཁུངས་དང་སྐུ་ཚབ་དོན་ཁང་ཐུན་མོང་ནས་ལེགས་གསོའི་ཕྱག་འཁྱེར་རེ་ཕུལ་ཡོད་པ་རེད་འདུག། སུད་སི་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམ་པའི་ཟབ་སྦྱོང་འདིའི་ཐོག་ལ། སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ནས་གཞོགས་འདེགས་གནང་ཡོད་པ་རེད་འདུག། ཡང་ཉེ་ལམ་ཕྱི་ཚེས་14ཉིན་ལ་ཧྥ་རན་སིའི་རྒྱལ་ས་པེ་རིས་ཀྱི་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཁཱན་ཨན་པ་ཀོ་ར་ཞེས་པའི་ནང་པའི་མཆོད་རྟེན་དུ། ཝེད་ནམ་གྱི་ནང་པའི་ཝུ་ལན་དུས་ཆེན་དང་བསྟུན་ཆེད། ཧྥ་རན་སིའི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གྱི་འགྲེམས་སྟོན་ཞིག་ཉིན་གྲངས་བརྒྱད་ཀྱི་རིང་ལ་གོ་སྒྲིག་ཞུས་གནང་འདུག། སྐབས་དེར་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་ཟུར་ཐུབ་བསྟན་བསྟན་འཛིན་རིན་པོ་ཆེ་མཆོག་དང་དགེ་འདུན་པ་དྲུག་ཆེད་ཕེབས་ཀྱིས་འགྲེམས་སྟོན་འདི་ཉིད་རབ་གནས་དབུ་འབྱེད་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་ལ་ཝེད་ནམ་ཡུ་རོབ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་ཕེབས་བཞུགས་ཀྱིས་འཚམས་འདྲིའི་གསུང་བཤད་དང་། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག། ཐེངས་འདིའི་མཛད་སྒོའི་ཐོག་ལ་ས་གནས་ཀྱི་རྫོང་དཔོན་དང་རྫོང་དཔོན་ཟུར་པ། དེ་བཞིན་ས་གནས་ཀྱི་གནད་ཡོད་མི་སྣ་དང་མི་མང་བཅས་ཁྱོན་མི་གྲངས་500ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།